འོ་ལགས་སོ། ད་ཁམས་གསུམ་འགྲོ་བའི་བླ་མ་གུ་རུ་ཙོང་ཁ་པ་ཆེན་པོ་ཚང་གི་ཞལ་ནས། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མར་མེའི་བར་དུ་ས་བཅད་མང་བོ་བས། དེ་ཡིས་མ་ཚང་མེད་པའི་རྒྱུད་ལ་བསླབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་གྱིས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ། གསུངས་པ་བཞིན་དུ། ད་ཐེངས་སྐབས་སུ་བབ་པ་སྔོ་ཁྱེར་དགོན་གྱི་བླ་མ་གྲྭ་ཚང་ཡོངས་སུ་རྫོགས་པ་དང་། དེ་ནས་སྔོ་ཁྱེར་རི་སྡེ་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པ་གདན་འཛོམས་པའི་དབུས་སུ། ད་ལོ་གི་ཆ་ལ་ཆོས་ཁྲིད་བྱེད་རྒྱུ་དེ། གཉེན་པོ་སྟོབས་བཞི་གི་སྒོ་ནས་སྡིག་བཤགས་བྱེད་ཚུལ་ཏེ། ད་ཡོངས་གྲགས་ཀྱི་ཚུལ་ལྟུང་བཤགས་ཀྱི་སྒོ་ནས་སྡིག་བཤགས་བྱེད་ཚུལ་ཟེར་མདོར་བསྡུས་སུ་ཞུ་བསམ་གྱི་ཡོད། ད་ན་ནིང་སོན་ཟིག་གི་ད་ལྟ་སྤྱིར་བཏང་གི་ང་འདི་ཆོས་ཁྲིད་ཀྱི་སྐོར་ར་ལོ་ཟིག་ག་70་ཙིག་ཧར་སྤྱིར་བུད་ཡོང་ཟིག་ད་གི་ཅིག་སྦྱོར་བའི་ཆོས་ཁྲིད་ཀྱི་སྐོར་ཟེར་རྒྱུ་འདྲ་ན། དེ་ནས་ཡན་ལག་བདུན་པ་དང་འབྲེལ་ཏེ། ལོ་གཅིག་ལ་ཕལ་ཆེར་ཕྱག་འཚལ་བ་དང་མཆོད་པ་འབུལ་བ་སྡིག་བཤགས་བྱེད་ཚུལ་ཟིག་ཞུས་ནི་ཡིན། ལོ་གཅིག་ལ་རྗེས་སུ་ཡི་རང་དང་དགེ་བ་ཚོགས་ཞིང་དུ་བསྔོ་ཚུལ་སོགས་ཞུས་ཡོད། དེ་ནས་ལོ་གཅིག་ལ་ཕལ་ཆེར་ཁམས་གསུམ་འགྲོ་བའི་བླ་མ་གུ་རུ་ཙོང་ཁ་པ་ཆེན་པོ་ཚང་གིས་མཛད་ནི་གི་ད་བྱང་ཆུབ་ལམ་རིམ་ཆུང་ངུའམ་ཡང་ན་ལམ་རིམ་བྱིན་རླབས་དཔུང་བཞིའི་མ་དེ། ཡོངས་གྲགས་སུ་ཡོན་ཏན་40་ནང་གསུང་གི་ནི་དེའི་སྟེང་ནས་ཡང་ཚིག་འགྲེལ་མདོར་བསྡུས་ཡིན་ད་དེ་ཆ་ཚང་ཟིག་ཕལ་ཆེར་ཞུ་མྱོང་ཡོད་བསམ་གི། ད་གི་ད་ད་ལོ་སོན་ཟིག་གི་ད་ན་ནིང་ནས་ཁམས་ཕྲུག་གི་བླ་མ་ལས་སྣ་ཡིན་ན་ཆོག་གི། ད་གི་སྡེ་བ་གི་སྡེ་དཔོན་འདྲ་དེ་ཚོ་ཚང་མ་གི་ད་ལོ་རེ་རེ་བཞིན་དུ་ཅིག་ཁོམ་ན་ཁོང་ཚོ་ཅིག་ཡོང་གི་འདུག་རྒྱུ། ད་སྤྱིར་བཏང་གི་དེ་ཁོང་ཚོ་ཚང་མ་དངོས་དེ་སྒོ་མང་དགོན་པ་ར་སྔོ་ཁྱེར་དགོན་པ་གི་ལྷ་སྡེ་རེད། དེ་ལྟ་གི་ལོ་མང་བོ་གི་བར་དུ་བླ་མ་དང་སློབ་མ་ཡོང་ནི་རེད། ལོ་རེ་རེ་བཞིན་དུ་གཞི་མ་དགོས་ཡི་སྟེང་ནས་དུས་ཚོད་ཟིག་ཁོམ་ནས་དེ་ཡིན་ན་ཁྱེད་ཀྱི་ཡིན་ད་མིན་གི་ཁོང་ཚོ་འདི་ཆོས་ཚོགས་འདིའི་སྟེང་ལ་ཅིག་ཡོང་དགོས་གི་ཟེར་ང་ར་ཡ་ཟེར་དེ་ཡིན་ནས། ད་གི་ད་ལོ་ཡིན་ན་ར་ད་ཡོང་རྒྱུ་སྔ་སེ་གི་འདང་རེ་འགྲོ་རྒྱུ་ཡི་དུས་ཚོད་བཀོད་སྒྲིག་རེ་འགྲོ་ཡི་དེ་ཡིན་ནས། དེ་བཞག་ན་ད་ཡུན་རིང་བོའི་བར་ཟིག་ག་ད་ཐེངས་གི་ཆོས་ཁྲིད་འདིའི་སྟེང་ཆི་ཟིག་ཁྲིད་དགོས་བསམ་ནས་ཡིན་ནས་འདང་རྒྱག་ནི་ཡིན། ད་གཞུང་ཆེན་མོ་འདྲ་ན་དེ་མོ་ཁྲིད་ན་ཁྱོད་དུས་ཚོད་གི་མི་འདང་གི། དེ་གི་ལྷག་པར་གི་འདི་མང་ཚོགས་སོ་སོ་ཁ་གཏད་དེ་དེ་གོ་ནི་གི་ཅིག་གོ་མི་ཤོད་དེ་མོ་ཡིན་ན། དེ་གི་མང་ཚོགས་སོ་སྒྱིད་ལུག་འགྱོ་ཡི་ཡོང་རྒྱུ་སྤྲོ་སྣང་མེད་འགྱོ། སྤྱིར་བཏང་གི་དམ་པའི་ཆོས་ཟིག་གི་ཤོག་ཁ་ཙི་གི་སྐབས་ལས་ཙི་གི་དེ་རྒྱལ་བའི་ཚང་མ་གི་སྤྱི་ཚོགས་གཉིས་ཀ་ཙི་གི་ཧུ་དེ་དེ་མོ་རྒྱས་ན་འདི་ཡག་པ་འདི་ཟིག་རེད་ར། ད་ལྟ་སྐབས་སྤྱི་ཚོགས་ཆ་ཆ་བཟང་བཟང་ཡིན་ནི་གི་ཁ་ཙི་གི་བ་བཞག་ན་མང་བོ་དེ་ཡོང་མི་ཐུབ་ནི། དེ་ཅིག་ཟིག་ག་དགའ་སྟོན་ཟིག་ར་སྟོན་མོ་ཟིག་རྟ་རྒྱུག་འདི་ཟིག་ཡོད་གི་ཟེར་ན་དེ་གཙོ་བོ་ཡིན་འཇོག་ནི། དམ་པའི་ཆོས་ཁྲིད་དེ་ཡ་མཚན་ཡ་མཚན་གི་དེ་མོ་གི་གལ་ཆེན་མོ་ཡེད་རྒྱུ་དེ་དཀའ་མོ་རེད་ལ་ལོག་འདོད་ནི་གི། ད་ཅིག་ཆེད་དུ་བྱ་བའི་གདུལ་བྱ་ཚོ་ཅིག་དགོས་མཁོ་གང་འཚམ་དགོས་གང་ཟིག་ཅིག་འགྲིག་གི་དགོས་བསམ་ནས་འདང་བརྒྱབ་ན། ལྟུང་བཤགས་གི་སྟེང་ནས་ད་གཉེན་པོ་སྟོབས་བཞི་གི་སྟེང་ནས་སྡིག་བཤགས་བྱེད་ཚུལ་ཟིག་ཞུ་རྒྱུ་ཡིན་ན། ལྟུང་བཤགས་ད་ཕལ་ཆེར་ཕལ་ཆེར་ཟིག་འདིའི་ནང་གི་དད་ལྡན་མང་ཚོགས་ཚོ་ཡིན་ན་ར། ཡི་གེ་ཤེས་ན་ར་མང་གི་དེ་མིན་ན་ར། ད་གཞན་གི་རྗེས་ཟློས་ཡེད་ད་དེ་ར་ལྟུང་བཤགས་ད་ཕལ་ཆེར་ཕལ་ཆེར་གི་བློ་འཇོག་གི་ཡོད་ཀྱི་རེད་དེ་བསམ་གི། ད་གི་སྔོ་ཁྱེར་དགོན་པ་གི་བླ་མ་གྲྭ་ཚང་ཡོངས་སུ་རྫོགས་པ་ད་སྤྱིར་ན་ར་འདི་རི་དགོན་གཉིས་ཀ་བཞུགས་ས་གི་དེ་མོ་གི་མིག་ལྟོས་ཡག་པ་ཟིག་རེད་མ་གཏོགས་ཁྱེད་རྣམ་པ་སྔར་མེད་པའི་ལེགས་བཤད་འདྲ་ཅང་ཡ་མཚན་པ་ང་རྩ་བ་ཉིད་ནས་ཞུ་རྒྱུ་ཡོད་ནི་མ་རེད། ཡིན་ན་ར་ད་ལོ་མང་བོ་གི་བར་དུ་ཅིག་བླ་མ་ར་སློབ་མ་གི་ཚིག་ལ་འགྲོ་བའི་ཡོང་ནི་གི། ཡང་ཞོར་གི་རྣམ་པ་སོགས་ཡང་ཐུགས་རྗེ་སྨོན་ལམ་གནང་ཡིན་ད་དེ། རང་གཞན་སྐྱེ་འཕགས་སེམས་ཅན་སུ་དང་སུ་ཡིན་ན་ཁྱད་པར་དུ་དད་ལྡན་ལྷ་སྡེ་མི་སྡེ་འདི་སོགས་གི་སྒོ་གསུམ་གི་སྡིག་ལྟུང་ཐམས་ཅད་པོ་བྱང་ཞིང་དག་པའི་ཆེད་དུ་ཐུགས་རྗེ་སྨོན་ལམ་གནང་ཡིན་ད་དེ། དེ་རིང་མགོ་ནས་བཟུང་སྟེ་ལྟུང་བཤགས་གི་མཛད་བྱང་ནས་བཟུང་སྟེ་མཇུག་གི་བར་དུ་མདོར་བསྡུས་སུ་ངོ་གདོང་ནས་ཙི་གེ་ཟིག་ཞུ་རྩིས་བྱེད་ཀྱི་ཡོད། དེ་ལ་ཐུགས་རྗེ་སྨོན་ལམ་རླབས་པོ་ཆེ་གནང་རོགས་གནང་ཟེར་རྒྱུ་དེ་ཐོག་མའི་ཞུ་བྱ་ཡིན། ད་གི་ལྟུང་བཤགས་ཆ་ཚང་གི་བཤད་དེ་དེ་ན་ཙི་གེ་ཟིག་ངོ་གདོང་འདྲ་འདུག་ཚིག་སྣ་འདྲ་འདུག་ཙི་གེ་མང་སེ་ཟིག་ཡིན་ནི་གི་ད་འཕྲོས་བཤད་བཤད་པ་མང་བོ་མེད་ཅེས་འཇོག་ད་གི་མང་ཚོགས་ཚོ་གི་ཁ་བརྡ་ཡི་གི་མ་འདུག་ཅིག་རེ་བཟང་བཟང་རེ་མང་མང་ཅིག་བཤད་བཤད་དེ་ཉག་ཉོག་དེ་ནས་གི་མ་འདུག་ད་ལ་དུས་ཚོད་ཐུང་ཐུང་དེ་ཐོ་མོ་ཆེ་ཉོ་ན་འདུག་ད་ཅང་ཡ་མཚན་གི་མང་མི་ཆེ་གི་དེ་མི་མང་མེད་གི་མོ་དེ། ཙི་གི་སློབ་མོ་ཅིག་ལོ་ལོན་སོགས་གི་ལྷག་པར་ཁ་ར་ཅིག་གོ་མི་གོ་དེ་མེད་ནི་རེད། དེ་གི་ཞ་ཡི་སོགས་ཨར་ཅིག་སི་ཅིག་གི་གན་ཅིག་གོ་ནི་འདྲ་འདྲ། ན་ཆུང་སོགས་གི་ཅིག་གི་ཅ་བ་ལོང་ཡི། དེ་གི་སྐད་འཕྲིན་གི་ནང་ཟེར་ཅིག་ཟིག་ག་ཁ་བརྡ་ཡི་ཁུ་ཁུ་ཅི་ཡ་གི་མ་འདུག་སྤྱིར་ན་ར་ང་ཁ་མང་ནི་གི་ར་རེད་ར། དེ་མིན་གི་ཚོགས་པ་འཚོགས་བསྡད་པ་ཟེར་འདྲ་འདྲ། གྲྭ་ཚང་ཟེར་ན་གྲྭ་ཚང་འཚོགས་བསྡད་པ་དེ། སྡེ་བ་ཟེར་ན་སྡེ་འཚོགས་བསྡད་པ་དེ། ལྷག་པར་གི་ཆོས་ཁྲིད་དེ་གོ་དེ་དེ་མིན་གི་ས་ནས་དཔེར་བཞག་ན་ཅིག་ཟིག་གི་ཁ་པར་ཡོང་ན་ཁ་པར་ལེན་ནི་དེ་ཁུ་ཅ་ཧོ་ལོང་སྤྱིར་ན་ཡིན་ནི་མ་རེད། སྔོན་ཐོན་གི་མི་རིགས་ཟེར་འདི། མི་འཛུགས་གི་ཁ་པར་ལེན་ནི་མ་རེད། གལ་ཏེ་ཁ་པར་བླངས་ན་ར་ཕྱི་ལོགས་ལ་སོང་ཡི་དེ་ཡི་མ་གཏོགས། ད་སྐབས་ཅིག་གྲྭ་བ་སོགས་གྲོང་ཆོག་ལ་སོང་ན་ར་གྲོང་ཆོག་ས་ནས་སྔར་གདོང་འོད་གདོང་ཡི་གོ་དེ་ར་ཁ་པར་བླངས་དེའི་ནང་ཀིར་ཀོ་རི་དེ་མེད་གོ་ལེ་ཡོད་གི། ངོ་མ་བས་བཤད་ན་ཅིག་སྤྱི་ཚོགས་ཀྱི་འཁོར་ཕྱོགས་ར་ཅིག་དེ་མེད་དུ་ཆེ་ཟིག་མ་ཤེས་ནས་མཚོན་རྟགས་མེད་ན་དེ་མི་དེ་མི་རེད། དེས་ན་ཨ་ཙི་རི་ཟིག་ལྷོ་ད་ར་ཡིན་ད་དེ་ཡག་པོ་ཟིག་ཉན་རྒྱུ་དེ་བཀའ་དྲིན་ཆེ། དེ་ག་ན་ནང་ངི་ཁྱེད་རྣམ་པ་ཆོས་ཁྲིད་ད་མདོར་བསྡུས་ཟིག་ནོ་དེ་རྗེས་ནས་སྒྲ་བླངས་བཞག་ནོ་དེ་ཞུ་དག་ཡིན། ད་ནང་ནས་ཅིག་ཁ་བརྡ་འདྲ་ན་ཅི་གོ་ནི་ན་དེ་མི་དུ་བླངས་ཡིན། ཅ་དག་ཡིན་ད་དེ་རུ་ད་འདི་ལྷ་ཁང་གྲྭ་ཚང་སོགས་ཀྱང་དེ་ཅིག་དགོས་མཁོ་ཆེན་པོ་ཆེན་པོ་དེ་རེད་ཡ། དེ་ལྷ་སྡེ་བུ་སྡེ་འདི་ཚང་མ་བཅའ་ནས་དེ་ཁ་འཕྲོ་དཔོན་པོ་སོགས་ཅི་ཅི་ཡོད་དམ་ད་ར་སྡེ་བའི་ཆོས་ཚོགས་འདི་སྐད་འཕྲིན་གི་ཚོགས་པ་ནས་དེ་མི་ཡོད་ཟེར་གོ། དེའི་ནང་ཆོས་མ་ཉོན་ཟེར་དེ་མི་ཡོད་ད་ད་ཉན་ཉོན་ནས་ཆི་གོ། སྤྱིར་ན་ཅིག་འབུམ་ལྔ་རེ་སོགས་ནི་དེ་མི་རིགས་ཡིན་ན་གང་ས་གང་ནས་ཚོགས་གོ་གི་མོ། དེ་སོགས་ན་ཡང་ཅིག་རང་གི་དགོན་པ་ར་རང་གི་བླ་མ་ར་རང་གི་ཆོས་བརྒྱུད་ནས་མར་ཡོང་ནོ། བླ་བྲང་བཀྲ་ཤིས་འཁྱིལ་ནས་བླ་མ་དགེ་བའི་བཤེས་གཉེན་སོགས་ཀྱི་ཆེ་ལམ་ཞིག་དང་རྡོ་ལག་བརྒྱུད་ཀྱི་ཚུལ་དུ་ཡོང་ནི་གི་དེའི་འབུམ་ལྔ་གི་ལུང་རྒྱུན་འདྲ་ཁྲིད་རྒྱུན་ཅ་ཐག་ཡོད་ནི་གི་དེ་མི་ཡོད་ནི་ཡོད་ན་ཅིག་ཧྲ་གི་དེ་ཡ་ར་ད་ཅང་དམིགས་བསལ་གི་ང་བ་ས་ཡོང་ནི་ཅང་ཆེན་པོ་མ་ཡོད། ད་ངོ་ཤེས་མཚོན་ན། ད་ལྟ་སོ་ཡིན་ན་ཅིག་དེ་མི་གི་སོགས་ན་ཁྲིད་རྒྱུན་ལུང་རྒྱུན་ན་དེ་ཚོ་གཙང་མ་ཟིག་མི་ཚེ་འདི་གཏོང་བ་ཅིག་སོགས་ན་དེ་མི་སོ་སོ་ན་འབད་པ་ནས་འགྲོ་གནང་རྒྱུ་ན་ཞེས་པའི་ཧྲ་གི་སེམས་བསྐྱེད་པོ་དེ་རེད། ད་ལྟ་སྔོན་འགྲོ་གི་བཤད་པ་ཡིན་ད་མོ་བྱེད་ཀྱི་མེད། དེ་གི་ད་ད་ཐེངས་འདི་ནས་ལྟུང་བཤགས་ཀྱི་སྒོ་ནས་ཆོས་གཉེན་པོ་སྟོབས་བཞི་དང་འབྲེལ་ཏེ་སྡིག་བཤགས་ཟིག་བཤད་ཚུལ་ཟིག་ཞུས་ན་བསམ་ནས་ཡིན། ད་ལྟ་ཐབས་ངན་གོང་ནས་ཞུས་པ་ནང་ལྟར་དུ། རྗེ་རིན་པོ་ཆེ་ཚང་གི་ལམ་རིམ་ཉམས་མགུར་ཡང་ན་ལམ་རིམ་བསྡུས་དོན་གསུངས་པ་ནི་དེའི་ནང་། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་དུས། སྣ་གཉིས་བར་དུ་ས་ཆོད་མི་ཡོང་བས་གསུངས་པ་ནི། ད་ས་དང་ལམ་གྱི་རིམ་པ་ཆ་ཚང་ཟིག་ལེགས་པར་སྒྲུབ་དགོས་ན། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་རྣམ་པར་དག་པ་ཟིག་མ་ཐོབ་ན། དེའི་ས་དང་ལམ་གྱི་རྣམ་གཞག་འདི་ཆ་ཚང་ཟིག་སྒྲུབ་མི་ཐུབ་གི། དེའི་རྒྱུ་མཚན་གྱིས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་རྣམ་པར་དག་པ་ཐོབ་པའི་རྒྱུ་ཚོགས་ཕུན་སུམ་ཚོགས་པ་ལ་འབད་དགོས། དེ་ནས་སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི་ཟེར་ཏེ། ད་སྒོ་གསུམ་ཟེར་ན་ལུས་ངག་ཡིད་གསུམ་གྱི་སྟེང་ནས་སྡིག་པ་མི་དགེ་བ་རྣམ་པ་སྣ་ཚོགས་སུ་བྱས་ཡོད་དེ། སྡིག་ལྟུང་རྣམ་པ་སྣ་ཚོགས་སུ་བསགས་བཞག་གོ་ནི་དེའི་དྲི་མ་གིས་སྦགས་བཞག་གོ་ནི་འདི། ད་ཆི་ཟིག་དག་དགོས་གི་ཟེར་གྱི་ཡིན་ན། དུས་སྙིགས་མ་གི་སྐབས་སུ། ལྟུང་བཤགས་ཀྱི་ལྷ་35། ད་བཤགས་ལྷ་35དང་འབྲེལ་བའི་ད་དེ། དེ་གཉེན་པོ་སྟོབས་བཞི་གི་སྒོ་ནས་སྡིག་བཤགས་སུ་བྱེད་ཀྱི་ཡོད་ན། ད་ཡ་མཚན་གྱི་གནད་དུ་འགྱུར་གི། ལྷག་པར་ལུས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་གྱིས་གསུངས་གི། ཁམས་གསུམ་འགྲོ་བའི་བླ་མ་ཁ་ཙོང་ཁ་པ་ཆེན་པོ་ཚང་གི་ཁོང་གིས་དེ་ལྟ་བུའི་སྒོ་ནས་ཉམས་ལེན་བྱས་ནི་ཡིན། ད་ཁྱེད་ཅག་རྗེས་འཇུག་གི་གདུལ་བྱ་སུ་ཡིན་ན་དེ་ལྟ་བུའི་སྒོ་ནས་དེའི་ཉམས་ལེན་ཕུན་སུམ་ཚོགས་པ་ལ་འབད་པར་གྱིས་ཤིག་ཅེས་རང་ཅག་ལ་གདམས་པའི་ཡོད་ནོ་ལྟར་དུ། གཉེན་པོ་སྟོབས་བཞི་གི་སྒོ་ནས་སྡིག་བཤགས་བྱེད་ཚུལ་འདི་ལྟུང་བཤགས་དང་འབྲེལ་ན་ཚང་མ་གི་ཁ་འདོན་ཡག་གི་ཡོད་ནི་གི་འདི་གི་གོ་རྒྱུ་ཙིག་གེ་ཟིག་བདེ་རྒྱུ་ཡིན་ན་དེ་ནི་བསམ་ནི་ཡོད། སྤྱིར་ན། རྗེ་ཐམས་ཅད་མཁྱེན་པ་ཚང་གི་ས་གསུམ་གྱི་སྒྲོན་མེ་གཅིག་པུ་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ནས་གསུངས་ཏེ། དེ་ལྟར་ཉེས་སྤྱོད་ཀྱིས་མ་གོས་པ་ལ་འབད་ཅིང་བག་མེད་པ་དང་ཉོན་མོངས་མང་བ་ལ་སོགས་པའི་དབང་གིས་ཉེས་པ་བྱུང་ན་ཅི་མི་སྙམ་པར་བཞག་ཏུ་མི་རུང་བས། སྟོན་པ་ཐུགས་རྗེ་ཅན་གྱིས་ཕྱིར་བཅོས་གསུངས་པའི་ཕྱིར་བཅོས་པའི་ཐབས་གསུངས་པ་རྣམས་ལ་འབད་དགོས་སོ། དེ་ཡང་ལྟུང་བ་ཕྱིར་བཅོས་པའི་ཚུལ་ནི་སྡོམ་པ་གསུམ་སོ་སོ་ནས་གསུངས་པ་ལྟར་བྱ་ལ། སྡིག་པ་ཕྱིར་བཅོས་པ་ནི་སྟོབས་བཞིས་བྱ་སྟེ་དུ་གསུངས། ད་དེའི་གོ་དོན་འདི་མདོར་བསྡུས་ཞུས་ན་ཆི་མོ་ཟིག་རེད་ཟེར་རྒྱུ་ཡིན་ན། སྤྱིར་བཏང་གི་རང་གི་ལུས་ངག་ཡིད་གསུམ་པོ་འདི་སྡིག་པ་དང་མ་འདྲེས་པ་ཟིག་གི་ཕྱོགས་ལ་འབད་པ་ཡེད་རྒྱུ་དེ་གལ་ཆེན་མོ་རེད། ཡིན་ནའང་སྐྱེ་བ་ཐོག་མ་མེད་པ་ནས་བཟུང་སྟེ་ད་བར་དུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་དུ་ཟོ་ཆུན་གྱི་འཁོར་ལོ་འཁོར་བ་བཞིན་དུ་འཁོར་ཏེ་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་ཀྱི་དབང་དུ་སོང་ཡི་ད་དེ་ད་དོན་ནི་གི་ཉོན་མོངས་ཀྱིས་མི་གོས་ཟེར་རྒྱུ་དེ་ཡ་མཚན་གྱི་དཀའ་མོ་རེད། ད་རང་གི་བག་མེད་ཀྱི་དབང་དུ་སོང་སྟེ། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་དབང་དུ་སོང་དེ་གྱུར་སོང་ཡོད་ན་དེ་ཇི་མི་སྙམ་པར་བཞག་མི་འཇོག་པ། ད་ཐིགས་པ་ཟིག་བརྒྱབ་བཞག་པ་ན་ད་དེ་ཅང་ཆེ་སྐྱོན་ནི་མ་རེད་བསམ་གྱི་མེད། དེ་ང་སོ་སོའི་སྐྱེ་བོ་ཟིག་རེད། ང་འཇིག་རྟེན་ཁྱིམ་པ་ཟིག་རེད། དེ་སྐྲག་རྒྱུ་རེད་བསམ་ནས་དེ་ཡི་ད་དེ་འཇོག་མི་ཉན་གི། འཇོག་མི་ཉན་ན་ཆི་ཟིག་ཡེད་དགོས་ཐབས་ཡོད་གི་ཟེར་ན། སྟོན་པ་ཐུགས་རྗེ་ཅན་གྱིས་རང་ཅག་ལ་གསུངས་དུས། དེའི་གཟུགས་སྟོང་དུ་བཤགས་པའི་ཐབས་གཉིས་གསུངས་ཡོད་གི། ལྟུང་བ་ཕྱིར་བཅོས་པའི་ཐབས་ལ་སྡོམ་པ་གསུམ་སོ་སོ་ནས་གསུངས་པ་ལྟར་བྱ་ལ་ཟེར་དུས། ད་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་སྟེ་སྡོམ་པ་གསུམ་ནང་བཞག་པ་ན། དེའི་སྡོམ་པ་གསུམ་དང་འགལ་སོང་ན། དེ་ད་དཔེར་བཞག་ན་སོ་ཐར་གྱི་སྡོམ་པ་དང་འགལ་སོང་ན་གསོ་སྦྱོང་ལ་ཚུད་རྒྱུ་ན་ན། དེའི་བཤགས་སྡོམ་ལེན་རྒྱུ་ན་ན། ཡང་ན་དེའི་སྔགས་ཀྱི་སྡོམ་པ་རྟགས་འཇུག་ལ་དེ་སོགས་རང་ཡིན་ཁ་དེ་སྡོམ་པ་གསུམ་གྱི་ལྟུང་བ་གི་གོས་ལྟ་བུ་ན། སྡོམ་པ་གསུམ་སོ་སོ་ནས་དེའི་བཤགས་ཚུལ་ལྟར་དུ་བྱ་དགོས། དེ་ནས་སྡིག་པ་རྣམ་པ་སྣ་ཚོགས་སུ་ཤེས་བཞིན་པ་ན་དེ་ཕྱིར་བཤགས་ཐབས་དེ་ཆི་གསུངས་ཡོད་གི་ཟེར་ན། གཉེན་པོ་སྟོབས་བཞི་གི་སྒོ་ནས་ད་དེ་བཤགས་བྱེད་ཚུལ་འདི་གལ་ཆེན་ཡིན། འདི་རྗེ་རིན་པོ་ཆེ་ཚང་གི་ལམ་རིམ་ཆེན་མོའི་ནང་དེ་མོ་གསུངས་ཡོད་གི། དེ་ནས་ལམ་རིམ་ཆེན་མོའི་ནང་ལ་ཆོས་བཞི་བསྟན་པའི་མདོ་ཟེར་གོ་ནོ་དེ་བཀའ་འགྱུར་གྱི་ནང་ནས་ཕྱིར་ལུང་དྲངས་ནས་གསུངས་དུས། བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་ལྕི་ཞིང་བསགས་པ་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན། འདི་ལྟ་སྟེ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ཉེས་པ་ལས་ལྡོག་པ་དང་། རྟེན་གྱི་སྟོབས་སོ་གསུངས་པ་ནི་ལྟར་ཡིན། ད་བཀའ་འགྱུར་གྱི་ནང་ཆོས་བཞི་བསྟན་པའི་མདོ་ཟེར་དེ་ཚོ་གསུངས། དེའི་ནང་སངས་རྒྱས་ཐུགས་རྗེ་ཅན་གྱིས་རྗེ་བཙུན་བྱམས་པ་ཧ་ར་གདམས་པའི་ཐད་དུ་གསུངས་པ་དེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཆོས་བཞི་དང་ལྡན་ན་སྡིག་པ་ཚབས་ཆེན་པོ་བསགས་བཞག་པ་ན་དེ་ལྕི་ཞིང་བསགས་པའི་དེ་འདི་ཉུང་ངུ་ཟིག་བསགས་བཞག་པ་ན་དེ་ཟིལ་གྱིས་གནོན་པར་འགྱུར་གྱི་རེད། དེས་ན་དེ་ལྟ་བུའི་སྡིག་པ་ཕྱིར་བཤགས་ཀྱི་ཐབས་རྣམ་པ་བཞི་ཡོད་ནི་དེ་གང་རེད་ཟེར་དུས། འདི་ལྟ་སྟེ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་ཟེར་གོ་ནི་དེ་རེད། རང་གི་སྡིག་པ་ཆེ་ཆུང་གི་ནང་དུ་འགྱོད་པ་སྐྱེ་དགོས་ནི་དེ། སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་སྡིག་པ་རྣམ་པ་སྣ་ཚོགས་སུ་བསགས་བཞག་པ་ནི། ལྷག་པར་དུ་མི་ཚེ་འདིའི་སྟེང་གི་དབང་དུ་བྱས་ན། ད་གྲྭ་བ་ཟིག་ཡིན་གྱི་ཡིན་ན་དཀོར་ཟོས། ཁས་བླངས་པའི་དམ་ཚིག་དང་སྡོམ་པ་མིག་འབྲས་བཞིན་དུ་མ་བསྲུངས། དེ་འཇིག་རྟེན་གྱི་རྣམ་གཡེང་ལ་དེ་སོགས་བཞིན་དུ་སོང་བས། སྒོ་གསུམ་གྱི་སྡིག་ལྟུང་སྣ་ཚོགས་སུ་བསགས་བཞག་པ་ནི། ད་དེ་བཞིན་དུ་འཇིག་རྟེན་གྲོང་བ་ཟིག་ཡིན་ན་འཇིག་རྟེན་འཁོར་བ་འདིའི་ཆེད་དུ་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་འདི་མ་བསགས་བསམ་རྒྱུ་ལས་མེད་ནོ་དེ། ཐོག་མར་འགྱོད་པ་སྐྱེ་དགོས་ནི་གི། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་ཟེར་གོ་ནོ་གི་འགྱོད་པ་སྐྱེ་དགོས་ནི། འགྱོད་པ་སྐྱེ་བའི་དོན་དག་རང་ལ་འགྱོད་པ་སྐྱེ་བའི་སེམས་སྡུག་གིས་ཀྱང་ནི་མི་ཡོང་ནི་གི། ཡིན་ད་མིན་གི་དེ་འགྱོད་པ་སྐྱེ་བའི་རྗེས་སུ་སྡིག་པ་དེ་བཤགས་ཐབས་ལ་འབད་དགོས་ནི། དེའི་མིང་ལ་གཉེན་པོ་ཀུན་ཏུ་སྤྱོད་པ་གསུང་དགོས་ནི་དེ། དེ་ནས་ཉེས་པ་ལས་སླར་ལྡོག་པ་ཟེར་གོ་ནོ་དེ། ད་ད་ཐེངས་དེ་ཡི་ད་རེས་ནི་སྡིག་པ་རྣམ་པ་སྣ་ཚོགས་སུ་བསགས་བཞག་ནོ་དེ་གཉེན་པོ་སྟོབས་བཞི་གི་སྒོ་ནས་བཤགས་ཡི་རྟགས་འབྱོར་དེ་ན། རྗེས་སུ་སླར་ཡང་ཉོན་མོངས་ཀྱི་དབང་དུ་འགྲོ་བ་མི་འདུག་ཡ། ད་དེ་ཨ་ཚུ་གསོ་སྦྱོང་ལ་དེ་ཚོ་ཚོགས་པ་དེ་ཉེས་པ་ལ་ཉེས་པར་མཐོང་ལགས་སམ་ཟེར་དུས་བླ་མས་གྲྭ་བ་ཚང་མ་གིས་མཐོང་ལགས། ཕྱིན་ཆད་ལེགས་པར་སྡོམ་ལགས་སམ་ཟེར་དུས་སྡོམ་ལགས་གསུང་གི་ནོ་ལྟར་དུ། ཕྱིན་ཆད་མི་བྱེད་པའི་སྡོམ་སེམས་དེའི་ནང་ལ་ཉེས་པ་ལས་སླར་ལྡོག་པ་ལ་དེ་གསུང་གི་ཡོད། དེ་ནས་རྟེན་གྱི་སྟོབས་གསུང་གི་ཡོད་ནོ་འདི། རྟེན་གྱི་སྟོབས་དེ་ན། བླ་མ་ཡི་དམ་སངས་རྒྱས་བྱང་སེམས་ལ་གསོལ་བ་བཏབ་ཡི་ད་གི། དེ་དེ་དག་གི་མདུན་ནས་སྡིག་པ་བཤགས་གོ་ནོ་དེ་རྟེན་གྱི་སྟོབས་གཅིག་ར། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བའི་ཐབས་ལ་འབད་གོ་ནོ་དེའི་མིང་ལ་ད་རྟེན་གྱི་སྟོབས་དེ་ཟེར་ནོ། ད་ཆོས་བཞི་བསྟན་པའི་མདོ་གི་ནང་ན་གོ་རིམ་གྱི་ཆ་ནས་བཤད་ན། ཐོག་མར་འགྱོད་པ་སྐྱེ་རྒྱུ། དེ་གི་སྡིག་བཤགས་ཡེད་རྒྱུ། དེ་ནས་ཕྱིན་ཆད་མི་བྱེད་པའི་སྡོམ་སེམས་བྱེད་རྒྱུ། དེ་ནས་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་སྒོམ་པ་སྟེ་རྟེན་གྱི་སྟོབས་དེ་བཞི་ག་བཞག་ཡི་ད་གི། བཞི་གོ་རིམ་གྱི་ཆ་ནས་བཤད་ན་བཞི་ག་བཞག་ཡི་བཞག་ནི་དེ་མི་རེད། ཡིན་ན་ཨ་ཅེ་ལྟུང་བཤགས་འདོན་གི་ཡོད་དུས་རྟེན་གྱི་སྟོབས་དེ་མགོ་འཇོག་གི་ཡོད་རེད། རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་གསུང་གི་ཡོད་ནོ་དེ་རྟེན་གྱི་སྟོབས་རེད། དེ་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཞེས་པ་ནས་བཟུང་སྟེ་ལྟུང་བཤགས་ཀྱི་ལྷ་35བོ་རེ་རེ་བཞིན་དུ་བཤགས་ཚར་རེ། དེ་བཞིན་གཤེགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཞེས་པའི་བར་དུ་གཉེན་པོ་ཀུན་ཏུ་སྤྱོད་པ་རེད། གཉེན་པོ་ཀུན་ཏུ་སྤྱོད་པ་དེ། བསླབ་བཏུས་ནས་གསུངས་པའི་སྡིག་བཤགས་བྱེད་ཚུལ་ཟིག་ག་དྲུག་འདི་དག་གསུངས་བྱུང་ནས། སྟོང་ཉིད་ལ་མོས་སྒོམ་བྱེད་པ་ཟེར་གྱི། གཟུངས་སྔགས་ཟབ་མོ་བགྲང་བ་ཟེར་གྱི། སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་བགྲང་བ་ཟེར་གྱི། མཆོད་པ་འབུལ་བ་ཟེར་གྱི། རྒྱལ་བའི་བཀའ་ལ་བརྟེན་པ་ཟེར་གྱི། འདི་མོ་གི་སྡིག་བཤགས་བྱེད་ཚུལ་དྲུག་གསུངས་བྱུང་ནི་དེའི་ནང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་ལ་བརྟེན་པ་ཟེར་གོ་ནོ་དེ་གཉེན་པོ་ཀུན་ཏུ་སྤྱོད་པ་ཟེར་ན། ད་ཐེངས་ཀྱི་ལྟུང་བཤགས་ཀྱི་ནང་ནས་བཤད་ན་ལྟུང་བཤགས་ཀྱི་ལྷ་35བོ་དེ་བཤགས་ཚར་གི་ཡོད་ནོ་དེ། སངས་ སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་བགྲང་གི་ཡོད་ནོ་དེ་གཉེན་པོ་ཀུན་ཏུ་སྤྱོད་པ་གསུང་གི་ཡོད་དེ། དེ་ནས་དེ་དག་ལ་སོགས་པ་རྒྱས་པ་ནས་བཟུང་སྟེ་ད་རང་གི་སྡིག་པ་ཤེས་ཀྱི་ཡོད་ནོ་དེ་ངོ་སྤྲོད་བྱེད་དགོས་ནོ་དེ། འདི་ནས་བཤད་རྒྱུ་ན་ཆོས་རྗེ་བསྟན་པའི་མདོ་གི་ནང་ནས་བཤད་ན་དང་པོ་ལྔ་བོ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་རང་གི་སྔར་སྡིག་པ་བསགས་ཀྱི་ཡོད་ནོ་དེ་འགྱོད་པ་སྐྱེ་གི་ཡོད་ནོ་དེ། དེ་ཡིས་བཞག་ན་ད་སླན་ཆད་ཀྱང་སྤྱོད་ཅིང་གོམས་པར་བགྱིད་ལགས་སོ་གསུང་གི་ནི་ཚིག་ཉུང་ངུ་དེ་ཉེས་པ་ལས་སླར་ལྡོག་པའི་གཙོ་བོ་ཟེར་གོ་ནོ་དེ་རེད། དེ་ཡིས་བཞག་དུས་ལྟུང་བཤགས་པ་ན་ད་གཉེན་པོ་སྟོབས་བཞི་བོ་དེ་ཆ་ཚང་དུ་ཚང་ནས་ཨེ་མི་རེད་ནི་རེད། དེས་ན་དེ་རིང་ཆོས་འདི་ནས་ལྟུང་བཤགས་དེ་གི་ཚིག་གི་ངོ་གདོང་ནས་མར་འདོན་རྒྱུ་འདོན་རྒྱུ་ར། དེ་གི་ད་རེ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 ་བཞིན་དུ་འགྲེལ་རྒྱག་ཡིན་དེ་གི་གོ་རྒྱུ་ཟིག་ཨེ་ཡོང་ན་འདྲ་ན་དེ་མོ་བསམ་གི་ཡོད། དེ་ཡིན་ན་ད་རྒྱུན་ལྡན་གྱི་ལྟུང་བཤགས་དེ་ཁྱེད་རང་འདི་ན་འདོན་གི་ཡོད་ནི་རེད། ངི་ར་ལྟུང་བཤགས་མང་བཏོན་ནི་རེད་ར། ཨ་ཚོའི་ཚིག་གི་ངོ་གདོང་དེ་ན་ར་འགྲེལ་རྒྱག་གི་རྒྱག་གི་སོང་དུས་མཚམས་མཚམས་ལ་བློ་མི་ཡོང་གི་ན་དེ་མོ་ཡོད་གི། དེ་གི་ལྟུང་བཤགས་ཀྱི་དཔེ་ཆ་ཟིག་ནི་ཁྱེར་ཡོང་། དེ་རྣམ་པ་ཚོ་ཡིན་ན་ལྟུང་བཤགས་ཀྱི་དཔེ་ཆ་ཡོད་ས་ཡོད་ན་ཚིག་གི་ངོ་གདོང་ནས་མར་གཟིགས་རྒྱུ་རེད། དེ་མོ་ཡིན་ན་ད་དེ་རིང་ཁྱེད་ཚོ་མང་བོ་མང་བོ་མི་བཤད་ད་ག་ཚིག་གི་ངོ་གདོང་ནས་བཤད་རྒྱུ་དེ་དེ་བཞག་ན་དེ་རིང་ཁྱེད་ཚར་ཡོད། དེས་ན་ད་འདི་དཔེ་ཆ་འདིའི་མཚན་ན་དེ་གི་འཕགས་པ་ཕུང་པོ་གསུམ་པ་ཞེས་བྱ་བའི་མདོ་དེ་དེ་གསུངས། ཡང་ན་ལྟུང་བཤགས་བཞུགས་སོ་ཞེས་དེ་གསུངས། ད་ཅིག་རིག་གནས་ཡོན་ཏན་དང་དེ་ནས་དེ་ཆེན་པོ་ཟིག་མ་སྦྱངས་པ་དེ་ནས་ཡིན་ན་མང་ཚོགས་ཚོ་ལ་ཕལ་ཆེར་ལྟུང་བཤགས་ཟེར་དེ་ཡིན་ན་སྡིག་པ་ལྟུང་ཟིག་བཤགས་བཞག་པ་ན་བསགས་བཞག་པ་ན་དེ་བཤགས་བྱེད་པོ་ཡིན་ནི་ད་ལྟུང་བཤགས་ཟེར་ཨེ་ཡིན་ན་དེ་མོ་བསམ་ཡོད་ན་ཐང་། དེ་གྲངས་ཀ་སྟོང་གི་བརྒྱ་སྟོང་ཁྲི་འབུམ་གི་སྟོང་གི་སྟོང་དེ་ཡིན་ནི་མ་རེད། ཡི་གེ་ལ་ཏ་བཏགས་ལྟ་ཞབས་ཀྱུ་ལྟ་ང་བཞག་ལྟུང་ཟེར་གོ་ནི། བ་བྱ་ཀ་ས་བཞག་བཤགས་ཟེར་གོ་ནི་དེ་ཡིན། ད་ཆི་ཟིག་ཡིན་ནི་རེད་ཟེར་ན་སྤྱིར་ན་འདིའི་སྐབས་ཀྱི་ལྟུང་ཟེར་གོ་ནི་དེ་བརྡ་རྙིང་རེད། དེང་སྐབས་ཀྱི་སྐད་ཆ་ཡིས་བཤད་ན་ལྷུང་ཟེར་གོ་ནི་དེ་མར་ལ་ལྷུང་སོང་། དམྱལ་བ་ཡི་དྭགས་དུད་འགྲོ་གི་གནས་སུ་རང་དབང་མེད་པར་མར་ལ་ལྷུང་གི་ཡོད་ན། དེ་ལྷུང་བའི་ལྷུང་བྱེད་ཀྱི་སྡིག་པ་དེ་རྩ་བ་ནས་མེད་པར་བྱས་ཡི་ད་དེ་དག་པར་བྱས་བཞག་ནི་དེའི་མྱིང་ལ་བཤགས་དེ་ཟེར། ལྟུང་བཤགས་ཟེར་ན་འདིའི་སྐབས་ཀྱི་ལྟུང་ཟེར་ན་ལྷུང་སོང་ནས་དོན་དག་ལྷུང་བའི་དོན་དག་རེད་ར། ཆི་ཟིག་ལྷུང་གི་ཡོད་ནི་རེད་ཟེར་ན་སྡིག་པ་རྣམ་པ་སྣ་ཚོགས་བསགས་བཞག་ནི་དེ་གི་ངན་འགྲོ་ངན་སོང་ངན་འགྲོ་གནས་སུ་ལྷུང་གི་ཡོད་ནོ་དེ་བཤགས་གི་ཡོད་ནི་གི་འདིའི་སྐབས་ཀྱི་ལྟུང་ཟེར་གོ་ནོ་དེ་སྐབས་འདི་སྟབས་བདེ་འདྲ་འདྲའི་གོ་བ་བླངས་ན་སྡིག་པ་གི་དོན་དག་སྡིག་པ་དེ་བསགས་བཞག་ནོ་དེ་དག་པར་བྱེད་འཇུག་ཟེར་ན་མར་མི་ལྷུང་ང་། དེའི་རྒྱུ་མཚན་གྱིས་ད་ངན་སོང་ངན་འགྲོའི་གནས་སུ་ལྷུང་བྱེད་ཀྱི་སྡིག་པ་རྣམ་པ་སྣ་ཚོགས་སུ་བསགས་བཞག་ནོ་དེ་ད་དག་པར་བྱེད་ཡི་ད་དེ་མེད་པར་བྱེད་བྱེད་ཀྱི་གཞུང་ཟིག་གི་མྱིང་ལ་ད་ལྟུང་བཤགས་ནི་དེ་རེད། བཤགས་ཟེར་གོ་ནོ་འདི་འུ་ཚོའི་རྒྱུན་ལྡན་གྱི་ཁ་སྐད་ཡིན་ན། ལྷ་ཁང་འདུ་ཁང་གི་ནང་ཁང་བའི་ནང་ལ་དེ་ཚོ་ཕྱགས་བདར་ཡེད་གོ་ནི་ཕྱགས། དེའི་གོ་དོན་རེད། རེད་ར་ཡི་གེ་འདྲ་ནི་མ་རེད། དེའི་བཤགས་དེ་ཕ་ཡ་བཏགས་ཕྱ་ཀ་ས་བཞག་བཤགས་ཟེར་གོ་ནི་དེ་ཡིན། དེ་ར་ཁྱིམ་ཁང་བ་ཟིག་གི་ནང་གད་སྙིགས་ཟིག་ཡོད་ན་མར་ར་གཙང་སྦྲ་ཡེད་ད་དེ་གཙང་མ་ཡེད་བཞག་ན་བཤགས་ཟེར་གོ་ནི་དེ་ཟེར་གོ་ཀ། དཔེ་དེ་བཞིན་དུ་རང་ཅག་གི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་ལ་སོགས་པའི་ཉོན་མོངས་སྣ་ཚོགས་ཚོགས་ཟིག་གི་སྡིག་པ་རྣམ་པ་སྣ་ཚོགས་ཀྱི་ས་དེ་གད་སྙིགས་ནང་གི་ལྟུང་ལྟ་བུ་ནང་དུ་དག་པར་བྱས་བཞག་ཡིན་ད་དེ་གཙང་མ་ཡེད་བཞག་ཡེད་བྱེད་པོ་མདོ་ཟིག་གི་མྱིང་ལ་ད་ལྟུང་བཤགས་ནི་དེ་ཟེར། དེས་ན་དེའི་མྱིང་ལ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་དེ་དེའི་ར་བཤད་ཡོད་ནི་རེད། ཐེག་པ་ཆེན་པོའི་མདོ་རེད། བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་ནི་རེད། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་དེ་དེའི་སྐོར་ལ་ཆོག་ནི། སྤྱིར་ན་བྱང་སྡོམ་ཟེར་གྱི་ཐམས་ཅད་ནི་སོ་ཐར་གྱི་སྡོམ་པ་ཟེར་གོ་ནོ། སྔགས་སྡོམ་ཟེར་གོ་ནོ། དེའི་ནང་དུ་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་སོང་ན་དེའི་ཉེས་པ་དེ་བཤགས་བྱེད་དང་དག་བྱེད་ད་ཡང་འཕགས་པ་ཕུང་པོ་གསུམ་པའི་མདོ་འདི་དུ་ཉམས་ལེན་བྱེད་ཀྱི་ཡོད་ནི། དེའི་རྒྱུ་མཚན་ནི་བྱང་ཆུབ་སེམས་དཔའི་ལྟུང་བ་དེ་ནི་བཤགས་པ་ཟེར་གོ་ནོ་དེ་ཡིས་བཤད་ན་ར་ཆོག་ནི། ཡང་ན་དེའི་མྱིང་ལ་ལྟུང་བཤགས་ཟེར་ན་སྡིག་བཤགས་ཡེད་བྱེད་པོ་དེའི་མྱིང་ལ་ད་ལྟུང་བཤགས་དེ་ཟེར། དེ་ནས་དཔེ་ཆ་གི་མཚན་བྱང་གི་ཆ་ནས་བཤད་ན། འཕགས་པ་ཕུང་པོ་གསུམ་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་དེ། ད་འཕགས་པ་ཟེར་གོ་ནི་ཐེག་པ་ཆེན་པོའི་ཆོས་ཡིན་ན་འདིའི་སྐབས་སུ་འཕགས་པ་ཟེར་གོ་ནི། ཕུང་པོ་གསུམ་པ་ཟེར་གོ་དེ་འདིའི་ནང་ན་ཚན་པ་ཟིག་གི་ཆེན་པོ་ཟིག་གི་གསུམ་ཡོད། ཕྱག་འཚལ་བའི་ཕུང་པོ། སྡིག་པ་བཤགས་པའི་ཕུང་པོ། རྗེས་སུ་ཡི་རང་བ་བྱེད་པའི་ཕུང་པོ་ཟེར་གོ་ནི་ཚན་པ་གསུམ་བཤད་པའི་ནང་གི་ལྟུང་བཤགས་ཀྱི་མྱིང་ལ་འཕགས་པ་ཕུང་པོ་གསུམ་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་དེ་དེ་ཡིས་བཤད་ན་ར་ཆོག་ནི་རེད། ཐད་ཀར་དུ་གོ་བ་བླངས་ན་ལྟུང་བཤགས་ལྟུང་བཤགས་ཟེར་གོ་ནོ་དེ་སྡིག་བཤགས་བྱེད་ཚུལ་དེའི་ནང་ན་འཕགས་པ་ཕུང་པོ་གསུམ་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ཡང་ན་སྡིག་བཤགས་གསུང་གི་ནོ་དེ་རེད། དེ་གི་དཔེ་ཆ་གི་མགོ་མགོ་དེ་ན་མོ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་ས་དེ་མོ་ཡོད། ད་དེ་མཚན་བྱང་རེད། དེས་ན་ལྟུང་བཤགས་འདི་སུ་ཟིག་གིས་གསུངས་ནི་གང་ཟིག་ནས་ཕྱིར་ར་བསྒྱུར་ཡོང་ནི་ཟིག་རེད། མཁས་པ་སུ་ཟིག་གིས་བརྩམས་ནི་རེད། དེ་མིན་ད་ར་མང་ཚོགས་ཚོ་གི་ཕལ་ཆེར་མི་ཤེས་ཀྱི། སྤྱིར་ན་ཅིག་དེ་རིང་འདི་ནས་བཤད་གི་ཡོད་ནོ་གི་ལྟུང་བཤགས་ལྟུང་བཤགས་ཟེར་གོ་ནོ་འདི། བཀའ་འགྱུར་དུ་མ་ཡོད། སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ཚང་གིས་གསུངས་ནོ། སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ཚང་གིས་བཀའ་འགྱུར་གྱི་ནང་གསུངས་བཞག་ནོ་དེའི་ཚན་པ་ཟིག་ཏུ་བཤད་ར། ད་སུའི་བོད་སྐད་དེ་དང་བསྒྱུར་ཡོང་ནས་དེ་ལྟ་བུ་ཟིག་གི་ནང་ལ་ལྟུང་བཤགས་དེ་དེ་ནས་ད་འདི་འཕགས་པ་འདི། བཀའ་འགྱུར་གྱི་ནང་ང་ཡུམ་དམ་པ་12ཟེར་རྒྱུ་ན་ན་བརྒྱ་ལྟུང་བ་ཟེར་རྒྱུ། ད་གི་མདོ་གི་སྐོར་ཟེར་རྒྱུ། འདུལ་བ་གི་སྐོར་ཟེར་རྒྱུ། དེ་ནས་མང་ང་ཡོད་ནི་ནང་ནས་དཀོན་བརྩེགས་ཟེར་རྒྱུ་ཡོད་ཀ། དཀོན་བརྩེགས་ཟེར་རྒྱུ་ཡོད། དཀོན་བརྩེགས་གི་ནང་ང་ད་ལྟུང་བཤགས་འདི་དཀོན་བརྩེགས་གི་ནང་གི་ལེའུ་ཚན་པ་ཟིག་གི་ཕྱིར་ར་བོད་སྐད་གི་སྟེང་ང་བསྒྱུར་བཞག་ནོ། ད་དེའི་ནང་ནས་ཚན་པ་དེ་རང་ཚོ་གི་ཉམས་ལེན་ཡེད་དགོས་ནི་དེ་ནས་ཟེར་ནི་རེད་མ་གཏོགས། ད་རྒྱ་གར་པཎ་གྲུབ་ར་ན་བོད་ཀྱི་མཁས་པ་ཟིག་གིས་གསུངས་བཞག་ནི་དེ་མོ་ཡིན་ནི་མ། དེའི་རྒྱུ་མཚན་གྱིས་ལྟུང་བཤགས་འདི་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་ཆད་པར་ནང་པ་བ་དེ་ཡིན་དུས་ནས་བཟུང་སྟེ་འདི་མི་འདོན་ནི་ཟིག་རྩ་བ་ནས་ཡོད་ནི་མ་རེད། རྒྱ་སོ་ཡིན་ན་ར་འདི་ཡ་མཚན་གྱི་འདོན་ནི་རེད། འདིའི་མྱིང་ང་35佛忏悔文དེ་ཟེར། ལྟུང་བཤགས་ཀྱི་མྱིང་ང་35佛ཟེར་གོ་ནི་དེ། འདི་སངས་རྒྱས་35ཟེར། ཕྱག་ལ་35ཟེར་གོ་ནི། 忏悔文ཟེར་གོ་ནི་དེ་སྡིག་བཤགས་ཟེར་གོ་ནི་དེའི་དོན་རེད། རྒྱ་སོ་ག་ར་འདི་ཡ་མཚན་གྱི་འདོན་རྒྱུ་དེ་མོ་ཟིག་རྒྱ་གར་བ་ག་ར་འདི་ཡ་མཚན་གྱི་འདོན་རྒྱུ་དེ་མོ་ཟིག་ངོ་གི་ནི། དེས་ན་རང་རེ་ད་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་མཚོན་བྱས་ན་བཤད་མ་དགོས་པ་རེད། ད་སྔ་འགྱུར་རྙིང་མ་བ་ཡིན་ན། བཀའ་གདམས་པ། བཀའ་བརྒྱུད་པ། ས་སྐྱ་བ། ཇོ་ནང་བ། ཞི་བྱེད་པ། དགེ་ལུགས་པ་སུ་ཟིག་ཡིན་ན་ལྟུང་བཤགས་མི་འདོན་ནི་རྩ་བ་ཉིད་ཡོད་ནི་མ་རེད། དེས་ན་དེ་རིང་འདི་གཙོ་བོ་ཁ་གཏད་ས་འདི་ད་ལྟ་མང་ཚོགས་སུ་ཁ་གཏད་དེ་བཤད་གི་ཡོད། ཁྱེད་རྣམ་པའི་ངོས་ན་ལྟུང་བཤགས་འདོན་གི་ཡོད་ན་དེ་རིང་ཨོ་ད་ལྟུང་བཤགས་འདི་ཚོ་ད་ཡ་མཚན་པ་ཟིག་ཡིན་འདུག་འདིའི་ཁུངས་དང་རྒྱུ་མཚན་ཕན་ཡོན་དུ་བཤད་ཀྱི་ཡོང་ན་ཡ་མཚན་དེ་ཡིན་འདུག་མི་ཚེ་གང་ལྟུང་བཤགས་འདོན་ནས་བསྡད་ན་ད་དེའི་ཧ་ད་མི་དགོས་གི་བསམ་གྱི་གི་དེ་མོ་ཟིག་དགའ་བ་དང་། དད་པ་དག་སྣང་སྐྱེ་རྒྱུ་དེ་ལྟ་བུ་ཡིན་ནི། ཡང་ལ་ལ་ཟིག་གིས་བསམ་ན་ད་དེ་རིང་ལྟུང་བཤགས་ཟིག་བཤད་གོ། ལྟུང་བཤགས་འདི་མང་ཚོགས་ཚོ་གིས་ཅིག་ཉམས་ལེན་བྱེད་རྒྱུ་འདྲ་འདྲ། ད་ཅིག་དཔེ་ཆ་ཆེ་ཟིག་མི་ཤེས་ནི་དེ་ཚོ་གིས་ད་ཉམས་ལེན་བྱེད་རྒྱུ་ཡིན་ཚོད་གི་མ་གཏོགས་མཁས་པ་ཆེན་པོ་དེ་ཚོ་ད་ལྟུང་བཤགས་འདི་ཅང་ཡ་མཚན་གི་དགོས་མཁོ་ཆེན་པོ་མིན་ཚོད་གི་དེ་མོ་བསམ་ན་ནོར་འཁྲུལ་ཆེ། ད་རང་རེ་རི་བོ་དགེ་ལྡན་པ་མཚོན་བྱས་ན། རི་བོ་དགེ་ལུགས་པའི་གྲུབ་མཐའི་ཤིང་རྟའི་སྲོལ་འབྱེད་པ་འདི་ཁམས་གསུམ་འགྲོ་བའི་བླ་མ་མཁར་ཙོང་ཁ་བ་ཆེན་པོ་རེད། ཐུན་མོང་སྣང་ཚུལ་ཡིན་ན། འདི་ནི་དགེ་སློང་གི་རྣམ་པར་བྱོན་པ་རེད། དེ་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་རྗེ་བཙུན་འཇམ་པའི་དབྱངས་འདི་ནི་དགེ་སློང་གི་རྣམ་པར་བྱོན་པ་རེད། རྗེ་བཙུན་འཇམ་དཔལ་དབྱངས་སངས་རྒྱས་རྣམས་ཀྱི་མཁྱེན་པའི་རང་གཟུགས་རེད། དེ་ཉོན་མོངས་ཟེར་ར་སྒྲིབ་པ་ཟེར་ར་སྡིག་སྒྲིབ་ཟེར་བྱང་ཆུབ་གང་ལ་གཅིག་ཡོད་ར། རྗེ་ཐམས་ཅད་མཁྱེན་པ་དགུང་ལོ་36གི་སྟེང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གསུང་རེ་ལུང་བསྟན་ནས་ད་དེ་ཁྱོད་འོལ་ཁ་ཆོས་ལུང་ལ་ཕེབས་ཤིག་འོལ་ཁ་ཆོས་ལུང་ལ་འཁོར་དག་པ་རྣམ་བརྒྱད་ཞབས་ཕྱི་ཅི་ད་སྒྲིབ་སྦྱོང་གྱིས་གསུངས་ཡིན། ད་དེ་རྗེ་ཐམས་ཅད་མཁྱེན་པ་འོལ་ཁ་ཆོས་ལུང་ཟེར་གོ་ནི་ས་ཆ་དེ་ཡིན་པས་ལྟུང་བཤགས་འདི་བཏོན་ནས་ལྟུང་བཤགས་ཀྱི་ལྷ་35ཡིན་ན་ལྷ་རེ་རེ་གི་ལྷ་གྲངས་དང་མཉམ་པར་ཕྱག་འབུམ་ཐེར་35འཚལ་ཡིན། ད་དེ། དེ་ལྟུང་བཤགས་ཀྱི་ལྷ་35པོ་རེ་རེ་བཞིན་དུ་གསོལ་བ་བཏབ་པའི་ཕྱག་འཚལ་བའི་སྡིག་སྒྲིབ་སྦྱངས་ནས་ད་དེ་ལྟུང་བཤགས་ཀྱི་ལྷ་35པོ་གི་ཞལ་གཟིགས་ཀྱིས་རྗེས་སུ་བཟུང་ནས་དེ་མོ་གི་ལོ་རྒྱུས་རྣམ་ཐར་བཤད་ཀྱི་ཡོད། དེས་ན་རྗེ་ཐམས་ཅད་མཁྱེན་པ་ལ་དེ་ལྟ་བུའི་སྡིག་སྒྲིབ་སྦྱང་རྒྱུ་མེད་ན་རང་ཅག་གི་རྗེས་འཇུག་གི་སློབ་མ་དེ་ཚོ་རང་ཅག་ཁོང་གི་རྗེས་སུ་འཇུག་མཁན་དེ་ཚོ་ཁྱེད་ཚོའི་སྡིག་སྒྲིབ་སྦྱང་ན་ད་འདི་ལྟ་བུ་སྡིག་སྒྲིབ་སྦྱོང་ཞིག་དེ་རང་ཅག་ལ་ལམ་དུ་བསྟན་ནས་མིག་དཔེ་ལྟ་བུ། དེའི་རྒྱུ་མཚན་གྱིས་འདི་ལྟུང་བཤགས་འདི་ཡང་ཅིག་ཁྱིམ་པ་ཕོ་མོ་སོགས་ཀྱིས་ཅིག་སྦྱང་བྱེད་ཟེར་ན་འདོན་རྒྱུ་ཡིན་ནོ་མ་གཏོགས་འདི་ཆོས་ལུགས་ཟབ་མོ་ཟིག་མིན་ནི་འདྲ་ལ་ཚད་མཐོན་པོ་ཟིག་གཏིང་ཟབ་མོ་ཟིག་མིན་སོགས་ཀྱི་ཟེར་ན་དེ་ལྟ་བུ་ཟིག་མ་རེད། འདིའི་སྟེང་ན་ཆོས་དུང་84000་བོ་གི་གནད་འདི་ནི་དེ་མོ་ཟིག་དེ་ནས་ཁྱོད་ལྟུང་བཤགས་འདོན་གི་ཡོད་དུས་ད་དེ་བཞིན་གཤེགས་པ་འདི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར་གོ་ནོ་དེ་ཁ་སྣོན་གི་ཡོད། སྤྱིར་ན་ལྟུང་བཤགས་ཀྱི་ནང་ན་ལྟུང་བཤགས་ཀྱི་ལྷ་35པོ་འདི་རེ་རེ་བཞིན་དུ་བཤད་ན་ནི་ཐམས་ཅད་རྣམ་པ་ཞུས་ནོ་ལྟར་དུ་འདི་ཡོངས་སུ་རྫོགས་པ་རེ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 ་བཞིན་དུ་ལྟུང་བཤགས་ཀྱི་ཚིག་འདི་ཁུ་རུ་ཁུ་རེ་ཡོད་ནི་མ་རེད། དེ་བཞིན་གཤེགས་པ་རེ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 ་ཡོད་ནི་མ་རེད། ལྟུང་བཤགས་ཀྱི་ལྷ་35པོའི་ནང་དེ་བཞིན་གཤེགས་པ་ཡོད་ས་དེ་བཀའ་འགྱུར་གྱི་ནང་ན་བཞི་མ་གཏོགས་ཡོད་ནི་མ་རེད། མགོ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་གྱི་དེ་བཞིན་གཤེགས་པ་དེ་བརྒྱད་རེད། དེ་ནས་མར་ར་ཡོང་རྒྱུ་ན་དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་བའི་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དགོས་ལ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་བའི་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་གསུང་དགོས་ལ། མཇུག་མ་མཇུག་མ་བོ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་རིན་པོ་ བཞི་མ་གཏོགས་ཡོད་ནི་མ་རེད། དེ་བཞིན་གཤེགས་པ་བཞི་ཡོད་ས་གི་བཞི་མ་གཏོགས་བཀའ་འགྱུར་དེ་ནང་ན་ཡོད་ནི་མ་རེད། ནི་ད་ལྟ་ཁྱེད་རྣམ་པ་བཤད་ནོ་དེ་དཀོན་བརྩེགས་གི་ནང་འཕགས་པ་འདུལ་བ་རྣམ་པར་གཏན་ལ་དབབ་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ཟེར་གོ་ནི་ནང་ན་ལྟུང་བཤགས་འདི་གསུང་གི་ཡོད་ནི་རེད་ལ། དེའི་ནང་ན་དེ་བཞིན་གཤེགས་པ་ཟེར་གྱི་བཞི་མ་གཏོགས་ཡོད་ནི་མ་རེད། དེས་ན་ཨ་ཕྱི་ད་སྐབས་ལྟུང་བཤགས་འདི་འདོན་གི་ཡོད་དུས་རེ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 ་གི་མགོ་དེ་བཞིན་གཤེགས་པ་དང་སྦྱར་གི་ཡོད་ནོ་དེ་སུ་ཟིག་གིས་གསར་གཏོད་ཡིན་ནི་རེད་ཟེར་ན། རྗེ་ཐམས་ཅད་མཁྱེན་པ་སོགས་འོལ་ཁ་ཆོས་ལུང་གི་ས་ཆ་དེ་ཕེབས་པའི་ལྟུང་བཤགས་ཀྱི་དོན་ནི་ད་དེ་ཕྱག་འཚལ་གི་ཡོད་དུས་ཁོང་གི་ལྟུང་བཤགས་ཀྱི་ལྷ་35་པོ་རེ་རེ་གི་མགོ་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར་གོ་ནོ་དེ་ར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 ེ་བཞིན་དུ་མགོ་ཡར་ར་སྦྱར་ཡིན་ནི་དེ་བཞིན་གཤེགས་པ་དེ་རྗེ་རིན་པོ་ཆེ་ཚང་གིས་སྦྱར་ནི། ད་སྐབས་ཚོའི་དཔལ་ཇོ་ནང་བ་སོང་ལ་དེ་མིན་གི་དགོན་པ་སོགས་ནང་སོང་ཡིན་ཐ་ན་ཅག་ཅིག་ལྟུང་བཤགས་འདོན་ན་དེ་ཙིག་གི་མ་བདེ་ནི་འདྲ་ལ་དེ་ཚོས་དེ་བཞིན་གཤེགས་པ་དེ་མི་སྦྱར་ནི་འདྲ་ན། འུ་ཆོས་དེ་བཞིན་གཤེགས་པ་སྦྱར་ཡི་དེ་བཞག་ན་ཁུར་ཚོ་གི་ཅིག་འདོན་མི་ཤེས་ནི་ན་དེ་མི་ཟེར་ནི་དེའི་རྒྱུ་མཚན་ཤེས་དགོས་ནི། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་ཀྱི་མཚན་རེད། རྩིབ་ཀི་རེད་ནི། ད་སངས་རྒྱས་བཅོམ་ལྡན་ལྟུང་བཤགས་ཀྱི་ལྷ་35་པ་ཡར་བཀུར་གི་རེད་དགོས་ནི། རྗེ་རིན་པོ་ཆེ་ཚང་གིས་ཕྱག་རེ་རེ་ལ་དེ་བཞིན་གཤེགས་པ་རེ་རེ་ལ་ཕྱག་འཚལ་དགོས་ནོ་དེ་ཐོ་གཏུགས་ཏེ་རེ་ཚིག་གི་ཆ་ནས་བཤད་ན་ཚིག་གི་རང་སེ་དེ་འདི་ན་ཕྱག་རེ་རེ་ལ་ཐོ་མི་གཏུགས་ནི་དེ་མིན་སོ། ད་གི་ཐད་ཀར་ཐད་ཀར་དུ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་མིན་དེ་ན་གུས་བཀུར་མ་ཡིན་གི། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་གྱི་ནི་རེད། དེ་བཞིན་གཤེགས་པ་རྡོ་རྗེ་གཞོན་ནུ་རབ་ཏུ་འཇོམས་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་ཟེར་ན་ཡར་རྩིབ་ཀི་རེད་གི། རྩ་བའི་བླ་མ་ཟེར་གི་ལ་རྗེ་བཙུན་ཟེར་གི་ལ། དེ་ས་གསུམ་གྱི་སྒྲོན་མེ་ཟེར་གྱི་ཡིན་ན་དུ་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དེ་མིན་དེ་ན་རྩིབ་ཀི་རེད་གི། སངས་རྒྱས་35་རེ་རེ་ལ་རྩིབ་ཀི་གི་ཆེད་དུ་རྗེ་རིན་པོ་ཆེ་ཚང་གིས་དེ་བཞིན་གཤེགས་པ་ཟེར་གོ་ནོ་དེ་ཁ་རྒྱབ་ཏུ་རྒྱབ་ཏུ་ཡར་བཏོན་ནས་དེ་མི་ཟིན་ནས། དེ་གཙོ་བོ་འདི་ཁྱེད་རྣམ་པ་ཞོར་གྱི་ཚིག་འདི་འདི་ནས་ཤེས་སོང་ན་ཧྲ་ནི་དེ་མི་རེད་བསམ། ད་ག་ད་ལྟུང་བཤགས་ཀྱི་ལྷ་35་པོ་འདི་རེ་རེ་བཞིན་དུ་ཁ་དོག་གི་ཆ་ནས་བཤད་ན། དེ་སངས་རྒྱས་སྐུ་མདོག་སེར་པོ་ཅན་གྱི་གསུམ། སེར་པོ་ཅན་གྱི་བདུན། ད་ག་ད་དམར་པོ་བདུན། སྔོན་པོ་བདུན། ད་ག་དཀར་པོ་བདུན། ད་ལྗང་ཁུ་བདུན། དེ་ཡིན་ན་ད་བདུན་ལྔ་35་ཡིན། ལྟུང་བཤགས་ཀྱི་ལྷ་35་པོ་དེ་ཁ་དོག་གི་ཆ་ནས་བཤད་ན་ཁ་དོག་མི་འདྲ་བ་ལྔ་ཡིན། ལྟུང་བཤགས་ཀྱི་ལྷ་35་པོ་དེ་ཡི་ད་དེ་འུ་ཚོའི་ཚིག་གི་མདང་ནས་འདི་བསྡད་ཡིན། ད་དེ་རིང་ད་ནི་འདི་ནས་ལྟུང་བཤགས་འདོན་གྱི་ཡིན། ད་དེས་ན་སེམས་མ་རང་གི་འཛིན་དེ་ཡ། རྒྱལ་བ་ཤཱཀྱ་ཐུབ་པ་དབུས་སུ་བཞུགས་པའི་ལྟུང་བཤགས་ཀྱི་ལྷ་35་པོ་སྐོར་ཡི་ད་དུ་དུ་བསམ་ཡི་ད་དེ། སེམས་བསམ་པའི་སྟེང་ནས་དད་པ་དང་རྣམ་པར་དག་པ་ཞིག་བྱས། ད་ལྟུང་བཤགས་ཀྱི་ལྷ་35་པོ་རང་གི་མདུན་གྱི་ནམ་མཁའ་ལ་འདི་བཞུགས་ད་ཡི་དུ་བསམ་ཡི་ད་དུ་འདི་སྡིག་བཤགས་བྱེད་རྒྱུ་དེའི་ཕྱིར་བ་བསམ་བློ་ནམ་ཡིན་ན་ལྟུང་བཤགས་ལ་དེ་ཚོ་འདོན་ནས་དེ་མི་བྱེད་དགོས། དེས་ན་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རྒྱུ། འགལ་རྐྱེན་ཚེ་འདིའི་སྡིག་པ་འདག་རྒྱུ། ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་པའི་ཁུར་ཆེན་པོ་ཟིག་བསགས་ཕྱིར་འོང་ནོ་དེ་དག་རྒྱུའི་ཆེད་ད་དེ་རིང་ད་སྟོབས་བཞི་ཚང་བའི་སྒོ་ནས་ད་ང་སྡིག་བཤགས་ཟིག་བྱེད་དགོས། ལྟུང་བཤགས་ཟིག་ཡག་པ་ཟིག་འདོན་དགོས་བསམ་ནས། ད་དཔེར་བཞག་ན་རང་གི་མདུན་གྱི་ནམ་མཁའ་འདི་སེང་གེ་ཆེན་པོ་ཟིག་གིས་བཏེགས་པའི་ཁྲི་ལ་ཡོད་ཀྱི་ཡིན་ན་དེའི་སྟེང་ན་བསྟན་པའི་བདག་པོ་བདག་ཅག་གི་སྟོན་པ་རྒྱལ་བ་ཤཱཀྱ་ཐུབ་པ་དེ་ཉིད་སྐུ་མདོག་གསེར་བཙོ་མ་ལྟ་བུ་ཟིག་ན་བཟའ་དང་ཆོས་གོས་ངུར་སྨྲིག་གསོལ་ལྟ་བུ་ནས་ཕྱག་གཡས་ས་གནོན་དང་གཡོན་མཉམ་བཞག་ཡིན་ལྟ་བུ་ནས་དེའི་མཐའ་སྐོར་དུ་ད་ལྟུང་བཤགས་ཀྱི་ལྷ་35་པོ་དེ་བཞུགས་ད་ཡོད་བསམ་ནས། ད་ལྟུང་བཤགས་ཀྱི་ལྷ་35་པོ་དེའི་ནང་གི་སྐུ་མདོག་དཀར་པོ་བདུན་དེ་བྱང་ཆུབ་མཆོག་གི་ཕྱག་རྒྱ་མཛད་ལྟ་བུ་ནས། སྐུ་མདོག་སྔོན་པོ་བདུན་ཡོད་ནོ་དེ་ས་གནོན་གྱི་ཕྱག་རྒྱ་མཛད་ལྟ་བུ་ནས། སྐུ་མདོག་སེར་པོ་བདུན་ཡོད་ནོ་དེ་གི་མཆོག་སྦྱིན་གྱི་ཕྱག་རྒྱ་མཛད་ལྟ་བུ་ནས། དེ་ནས་སྐུ་མདོག་དམར་པོ་བདུན་ཡོད་ནོ་དེ་གི་མཉམ་བཞག་གི་ཕྱག་རྒྱ་མཛད་ལྟ་བུ་ནས། སྐུ་མདོག་ལྗང་ཁུ་བདུན་ཅན་གྱི་སངས་རྒྱས་ཡོད་ནོ་དེ་ཚོ་གི་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་ལྟ་བུ་ནས། དེ་ཡི་ད་དེ་བཞུགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ནམ་མཁའ་གང་བ་ཟིག་བཞུགས་ད་ཡོད། དེ་དག་གི་མདུན་ནས་ད་མི་དེ་རང་སྡིག་བཤགས་བྱེད་གི་ཡོད་བསམ་གི་ནོ། ང་ཁེར་བོ་མིན་ན་ངའི་མཐའ་འཁོར་དུ། རང་གི་གཙོ་བྱས་ཕ་མ་ལ་སོགས་པའི་སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་ཇི་སྙེད་ཅིག་ཡོད་པ་མཐའ་དག་པར་སངས་རྒྱས་ལྷ་35་པོ་འདི་ལ་གསོལ་བ་བཏབ་ཡིན་ད་དེ་སྡིག་བཤགས་བྱེད་གི་ཡོད་བསམ་ནས་ད་རང་གི་བསམ་པ་ཟིག་ག་དེ་ལྟ་བུ་ཟིག་བཟུང་ནས་ད་ལྟུང་བཤགས་འདི་བཏོན་ནས་དེའི་ཚིག་རིས་བཞིན་དུ་མར་ར་སོང་ནས་རྔོག་སྡོང་རིམ་པ་བཞིན་དུ་འདང་རྒྱག་དགོས། དེས་ན་འདི་ནས་མགོ་ནས་བཤད་དེ། རྟག་པར་བླ་མ་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད།